སྟོང་པ་མ་ཡིན་ཟེར་ཞིག་རྣམ་པ་ཚོས་གསུངས་པ་ནང་བཞིན་གྱི། དེ་ནས་ངས་དེ་རིང་མར་སྐད་ཆ་རོབ་ཚིག་ཁ་གཉིས་ཤོད་ན་བསམ་སོང་། ཨོ། དེ་ཡང་ད་སྟོང་པ་མ་ཡིན་ཟེར་རེད་མ་གཏོགས་དམིགས་བསལ་གྱི་དེ་འདྲའི་གི་གྲ་སྒྲིག་བྱས་ནས་གོ་རིམ་ཡོད་པ་འདྲ་བོ་གང་ཡང་ཞུ་ཡ་མེད། དེ་ནས་གལ་ཆེ་ཤོས་འདྲ་བོ་གཅིག་ག་རེ་རེད་ཟེར་ན། ད་ང་ཚོས་ཆོས་ལ་ཡིད་ཆེས་ཡོད་མཁན། ཚེ་སྔ་ཕྱི་ཁས་ལེན་མཁན། ད་དེ་འདྲའི་ཤ་སྟག་ཡིན་པའི་གཞི་བཞག་གི་ཐོག་ནས་བཤད་པ་ཡིན་ན། དེ་ནི་ང་ཚོ་འདི་ག་ཟེར་གི་རེད། ང་རང་ཚོ་གི་སྟོན་པ་བཀའ་དྲིན་ཅན། སྟོན་པ་ཤཱཀྱ་ཐུབ་པ། འོ་དེ་ལ་དེ་ནས་དད་པ་དང་ཡིད་ཆེས། དེ་ག་ནང་བཞིན་གྱི་ད་དེ་ཡི་གི་ལམ་སྟོན་མཁན་གྱི་སོ་སོ་གི་རྩ་བའི་བླ་མ་ལ་དད་པ་དང་ཡིད་ཆེས། དེ་དག་གིས་གསུངས་པའི་གི་ཆོས་ལ་དེ་ནས་ཡིད་ཆེས། འོ་དེ་ཚོ་དགོས་ཡ་དེ་གནད་འགག་ཆེན་པོ་འདྲ་བོ་ཅིག་ཡིན་ས་རེད་བསམ་སོང་ཅིག་འོ་དེ་འདྲ་ཅིག་རེད། དེ་ནས་དེ་བྱེད་དུས་ད་ང་ཚོ་འདི་ནང་ལ་བཞུགས་མཁན་རྣམ་པ་ཚོ་གི་མང་ཆེ་བ་ད་ལས་ཀ་ལས་དགོས་མཁན་དེ་འདྲའི་ཤ་སྟག་ཡིན་གྱི་རེད་བ། ཕྱི་རྒྱལ་ལ་ཡོད་དུས་ལས་ཀ་ལས་དགོས་ཀྱི་རེད། དུས་ཚོད་དེ་འདྲ་ཡང་ཆོས་སྒྲུབ་ནས་དུས་ཚོད་བཏང་བའི་གི་དུས་ཚོད་མང་པོ་རག་གི་ཡོད་མ་རེད། དེ་ནས་ཡིན་ན་ཡང་གཙོ་ཆེ་བ་ང་རང་ཚོ་ཆོས་ཟེར་གྱི་དེ། ད་ཚང་མ་གི་མང་ཆེ་བ་གི་མཁྱེན་གི་རེད། ཕྱི་ལོགས་གི་ཅིག་ཁྲ་ཁྲ་སིང་སིང་མ་ཡིན་པ་སོ་སོ་སེམས་ཀྱི་སྟེང་ནས་བསམ་བློ་བཏང་སྟངས་ཀྱི་སྒོ་ནས་ཅིག་སྒྲུབ་དགོས་པ་ཡིན་དུས། དེ་ནས་ནམ་རྒྱུན་དུ་ཅིག་སོ་སོ་གི་སེམས་ཀྱི་བསམ་བློ་བཏང་སྟངས་དེ་ལ་སོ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 ་སེམས་ལ་དོ་སྣང་བྱས་ནས་ང་ཚོ་གཏམ་དཔེ་ཡོད་རེད་བ། སྐྱེས་བུ་སྡོད་དུས་སེམས་ལ་ལྟོས། མང་པོ་ནང་དུ་ཁ་ལ་ལྟོས་ཟེར་བ་ནང་བཞིན་གྱི་སོ་སོ་སོ་སེམས་ལ་ཞེ་དྲག་ཕན་ནས་ང་རང་གི་ཆོས་འདྲ་བོ་ག་ཚད་ཅིག་སྒྲུབ་ཐུབ་ཀྱི་འདུག་དེ་ནས་ཆོས་བསྒྲུབས་ནས་བསམ་བློ་བཏང་པ་ཡིན་ན་ང་རང་ལ་ཁེ་ཕན་འདྲ་བོ་ག་རེ་འདུག་འོ་དེ་འདྲའི་བསམ་བློ་བཏང་སོ་སོ་སོ་སེམས་ལ་ཞེ་དྲག་ཕན་པའི་སྒོ་ནས་དེ་ནས་ནམ་རྒྱུན་དུ་སོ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 ་སེམས་བཟོ་བཅོས་ཏོག་ཙམ་བཏང་ཐུབ་ན་དེ་ནི་དཔེ་ཡག་པོ་ཡོད་རེད། དེ་གི་ཁེ་ཕན་ག་རེ་ཐོབ་ཀྱི་རེད་ཟེར་ན། ད་ང་ཚོ་ལས་རྒྱུ་འབྲས་ཀྱི་ཁས་ལེན་པའི་གི་གང་ཟག་ཅིག་ཡིན་པའི་ཆ་ནས་སྐྱེ་བ་ཕྱི་མ་ལ་ཕན་གི་རེད་ལ། ཚེ་འདི་ལ་ཡིན་ན་ཡང་སོ་སོ་སོ་གི་དེ་ནས་ཅིག་མི་ཚེ་གི་འགྲོ་སྟངས་ལ་ཏན་ཏན་གི་ཕན་ཐོགས་ཡོད་མཁན་འོ་དེ་འདྲ་རེད། འོ་དེ་བྱས་ཏེ་དེ་ནས་སྤྱིར་བཏང་ང་རང་ཚོ་ག་རེ་ཟེར་ན་ད་དེ་རྒྱ་ཆེན་པོ་གི་ཆོས་བསྒྲུབས་ནས་ཅིག་ཁ་འདོན་འདོན་ཡ་འདྲ་བོ་དང་ད་དེ་འདྲ་ཐུབ་ན་ད་དཔེ་ཡག་པོ་རེད། མ་ཐུབ་པ་ཡིན་ན་ཡང་ཞོགས་ཀས་ཡར་ལངས་པ་དང་མཉམ་དུ་ད་སུ་འདྲ་ཅིག་ཡིན་ན་སོ་སོ་བསྡད་ས་ལ་ཧ་ལམ་མཆོད་བཤམས་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གི་འདུག་ང་ཚོ་ནང་པའི་གི་རྗེས་འཇུག་འདྲ་བོ་ཅིག་ཡིན་པའི་གི་ཆ་ནས། སོ་སོ་ཁང་པ་གི་ནང་ཆེ་ཆུང་མ་ལྟོས་ལས་ཀྱི་སྟོན་པའི་གི་སྐུ་འདྲ་བོ་གཅིག་དང་། དེ་ནས་སོ་སོ་གི་བླ་མ་གང་ཡིན་ན་བླ་མ་གི་སྐུ་འདྲ། ད་གལ་ཆེ་ཤོས་ང་རང་ཚོ་བདག་ཅག་གི་སྟོན་པ་རེད། སྟོན་པ་ཤཱཀྱ་ཐུབ་པ་ལས་ལྷག་ཟེར་གྱི་དེ་ནས་གང་ཡང་ཡོད་མ་རེད། སྟོན་པ་ཤཱཀྱ་ཐུབ་པ་ལ་ཡིད་ཆེས་དང་དད་པ་འོ་དེ་འདྲ་ཡོད་ན་དེ་ནི་དེ་ཡི་གི་རབ་ན་སྐུ་འདྲ་དེ་འདྲ་མ་བྱུང་ན། དེ་ནས་སྐུ་པར་འདྲ་བོ་དེ་འདྲའི་བཤམས། དེ་ལ་མཆོད་པ་འདྲ་བོ་བདུན་ཚར་དེ་འདྲའི་བཤམས། དེ་བྱེད་དུས་ཞོགས་ཀས་རྟག་པར་ཞོགས་ཀས་ཡར་ལངས་པ་དང་མཉམ་དུ་ད་ཞོགས་ཀས་ཡར་ག་ཚོད་ལངས་ཐུབ་ཀྱི་ཡོད་ན་སྔ་སེ་ལངས་ཐུབ་ན་དཔེ་ཡག་པོ་རེད། ཨོ་དེ་ལ་མཆོད་པ་འདྲ་བོ་ཕུལ། སྤོས་འདྲ་བོ་ཕུལ། ཨ་ནི་དེ་འདྲ་བྱས་ནས་དེའི་མདུན་ལ་ཏོག་ཙམ་བསམ་བློ་བཏང་། ཨོ་དེ་འདྲ་བྱེད་ཐུབ་ན་དེ་ནས་དཔེ་ཡག་པོ་ཡོད་རེད། དུས་ཚོད་རིང་ཐུང་ལ་མ་ལྟོས་པ་ད་སྐར་མ་5་10། དེ་ནས་དེ་ལས་ལྷག་ཙམ་20་30་ཐུབ་ན་དཔེ་ཡག་པོ་རེད་བ། ཨོ་བྱས་ནས་དེ་འདྲ་བྱས་ནས་དེ་ནས་སོ་སོ་གི་བཟའ་ཟླ་ཡིན་ན་རེད། སྤུ་གུ་ཡིན་ན་རེད། དེ་ཚོ་ཚང་མ་ཡིན་ལ་ཡང་ཁོ་གོམས་གཤིས་ཅིག་ཆགས་འགྲོ་གི་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ཡང་ཆོས་ལ་ཅིག་དད་པ་དང་ཡིད་ཆེས་ཡོང་ཡག་གི་ཆེད་དུ་དཔེ་ཕན་ཐོགས་ཡོད་རེད། སོ་སོ་ཕ་མ་གི་མདུན་ནས་སློབ་སྦྱོང་སྤྲད་བཞག་པ་དེ་འདྲ་གི་མི་འདུག་བ། ཕ་མ་གི་བརྒྱུད་ནས་ཅིག་སོ་སོ་གི་ཆོས་ལུགས་གང་ཡིན་པ་དེ་ལ་ཅིག་གོ་རྟོགས་ཅིག་སྤྲད་བཞག་པ་ཡིན་དུས་སྤུ་གུ་དེ་རང་བཞིན་གྱིས་དེའི་ཐོག་ལ་འཇགས་འགྲོ་གི་འདུག་བ། དེ་འདྲ་འཇགས་དུས་ག་རེ་ཡོད་ཟེར་ན་ཆོས་ལུགས་ཀྱི་ཞེན་ཁོག་ཙམ་མ་རེད། ཨ་ནི་སོ་སོ་མི་ཚེ་ལ་ཡིན་ན་ཡང་ཅིག་ཆོས་ཀྱི་བག་ཆགས་བཞག་ཡ། ཆོས་ཀྱི་བག་ཆགས་དེ་ལ་བརྟེན་ནས་ཀྱི་སོ་སོ་སེམས་ཁམས་ལ་བདེ་སྐྱིད་འབྱུང་ཡ། ཨོ་སྤུ་གུ་ལ་ད་ལྟ་ནས་ཅིག་བག་ཆགས་བཟང་པོ་ཞིག་བཞག་འགྲོ་གི་ཡོད་རེད་བ། དེ་ཚོ་དཔེ་ཡག་པོ་ཡིན་གྱི་རེད། དེ་ནས་བསམ་བློ་བཏང་དུས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་ཕྱི་པ་གི་ནང་པའི་གི་ཁྱད་པར་ཟེར་གྱི་དེ་གཙོ་ཆེ་ཤོས་ད་མང་པོ་མང་པོ་བཤད་ཡ་ཡོད་རེད་དེ། སྟོན་པའི་གི་སྒོ་ནས་ཁྱད་པར་ཤེས་པ་ཡིན་ན། ང་རང་ཚོ་གི་སྟོན་པ་དེ་དེ་ནས་གཞན་དང་མ་འདྲ་བའི་གི་ཁྱད་ཆོས་འདྲ་བོ་ག་རེ་ཡོད་རེད། ཨོ་དེ་འདྲ་ཤེས་པ་ཡིན་ན། ད་གཞན་ཆོས་ལུགས་ཕལ་ཆེ་བ་གི་ཁ་ཆེ་དང་ཡེ་ཤུ་ཟེར་འདྲ་ཧིན་དི་ཟེར་འདྲ་དེང་སང་འཛམ་གླིང་གི་ཆོས་ལུགས་ཆེ་ཁག་མང་ཆེ་བ་གི་དཀོན་མཆོག་ཟེར་ནས་གོཌ་ཟེར་ནས་སོ་སོ་སོ་གི་ལྷ་ཟེར་གྱི་དེ། དེ་ནས་རྟག་པ་རང་བྱུང་གི་ཁོ་དང་པོ་ཉིད་ནས་ཕ་གི་ཡོད་བསྡད་པ་ཅིག་དེ་ལ་ང་ཚོ་མི་ཐ་མལ་པ་གི་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་རྩ་ནས་བྱེད་ཐུབ་ཡ་མེད་པ་ཅིག་བྱེད་རྒྱུ་མེད་པ་ཅིག་ང་ཚོ་གི་དད་པ་སྐྱིད་པོ་བྱས་ནས་ཕ་གི་དེ་ནས་ཁོ་ལ་དཀོན་མཆོག་ལ་ཡིད་ཆེས་བྱས་ནས་ཨོ་དེ་འདྲ་བྱས་ནས་བསྡད་དེ་དགོས་ཡ་ཅིག་དེ་འདྲ་ཅིག་བཤད་གི་འདུག་ཨ། ང་རང་ཚོ་གི་དེ་དེ་འདྲ་ཅིག་མ་རེད། ད་གཞུང་མང་པོ་གི་ནང་དུ་བདག་ཅག་གི་སྟོན་པ་དེ་དང་པོ་ཉིད་ནས་ང་ཚོ་ནང་བཞིན་གྱི་འཆིང་བ་མཐའ་དག་ལྡན་པའི་གི་སོ་སོ་སྐྱེ་བོ་ཞིག་རེད། དེ་ནས་དེ་འདྲ་ཅིག་ཡིན་ན་ཡང་དེ་ནས་དེ་ཁོ་དཀའ་ལས་བརྒྱབ་ནས་སོ་སོ་སོ་དཀའ་ལས་བརྒྱབ་ནས་རིམ་པས་བཞིན་དུ་ཡང་སངས་རྒྱས་འགྲོ་མཁན་ཅིག་རེད། དེ་ནས་སངས་རྒྱས་ནས་རྒྱས་སྟངས་དེ་ལ་ཡང་བསམ་བློ་བཏང་པ་ཡིན་ན། དེ་ནས་ད་འདི་འདྲ་ཅིག་བྱས་ན་དངོས་གནས་ཀྱི་སྟོན་པ་སྐྱེས་བུ་ཚད་མ་ཟེར་ཅིག་འོང་རྒྱུ་ཡོད་ས་རེད་ཨ་བསམ་བསམ་གི་སེམས་ལ་ངེས་ཤེས་སྐྱེ་ཐུབ་ཡག་གི་རིག་པའི་སྒོ་ནས་སྒྲུབ་ཐུབ་ཡག་གི་དེ་འདྲ་ཅིག་རེད། ཨོ་དེ་འདྲ་བཤད་གི་ཡོད་རེད། དེ་བྱེད་དུས་གང་ལྟར་ཡང་ང་རང་ཚོ་སྟོན་པ་དེ་ག་རེ་རེད་ཟེར་ན། ད་ལོ་སྟོང་ཕྲག་མང་པོ་གི་སྔོན་ནས། དེ་ནས་མཁས་པ་འབུམ་ཕྲག་མང་པོ་ཁྲི་ཕྲག་མང་པོ་གིས་བརྟག་དཔྱད་བྱས་ནས་ག་འདྲ་ཅིག་འདུག་ད་ནི་རིག་པའི་གི་བརྟག་དཔྱད་བྱེད་དུས། དེ་ལས་དེ་ནས་རིག་པའི་གི་ལམ་ནས་ངེས་ཤེས་སྐྱེ་ཐུབ་ཡ། ཨོ་ད་འདི་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་ཅིག་ཞུས་པ་ཡིན་ན་འདི་ལས་བསླུ་བ་མི་འདུག་བ་བསམ་བསམ་གི། ཨོ་དེ་འདྲ་ཅིག་ཡོད་རེད། ཨོ་དེ་བྱས་དུས་དེ་ནས་ད་ད་ལྟ་གི་བར་དུ་ང་རང་ཚོ་སྐྱེས་བུ་དམ་པ་ད་རྒྱ་གར་ཡོད་ནི་རེད། བོད་ནི་ཡོད་ནི་རེད། མང་པོ་ཁྲི་ཕྲག་འབུམ་ཕྲག་མང་པོ་གི་བརྟག་དཔྱད་བྱས་ངེས་ཤེས་རྙེད། དེ་ལ་སོ་སོ་གི་ཉམས་ལེན་བྱས་ལག་ལེན་བསྟར་ན་སོ་སོ་ཡང་དེ་ག་ནང་བཞིན་གྱི་ཅིག་གྲུབ་འབྲས་ཐོན་རྒྱུ་ཡོད་པ། ཨོ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་ནས་དེ་ལས་དང་པོ་ང་ཚོ་ད་ཡང་འཇུག་དེ་ག་རེ་ཟེར་ན་སྟོན་པ་འདི་ལ་སྐྱབས་སུ་འགྲོ། ཡིད་ཆེས་བྱས་དད་པ་བྱས་ན་ང་རང་ལ་ཁེ་ཕན་འདྲ་བོ་ག་རེ་ཐོབ་ཀྱི་ཡོད་ན་མེད་ན་བསམ་བསམ་གི་དེ་འདྲས་ཀྱི་རྩ་ནས་དོགས་པ་བྱེད་མི་དགོས་ཡ་ཅིག་དེ་ཡང་ང་ཚོ་གིས་བརྟག་མ་ཐུབ་པ་ཡིན་ན་ཡང་ང་ཚོ་ལས་མཁས་ཟེར་ང་ཚོ་ལས་གྲུང་ཟེར་མི་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གིས་བརྟག་དཔྱད་བྱས་ནས་དེ་ལ་སྐྱེས་བུ་ཚད་མ་ཡིན་པ་གྲུབ་ཚར་བ་ཅིག་དེ་ལ་ཡིད་ཆེས་བྱས་ན་བསླུ་བ་མེད་པ་ཅིག་ང་རང་གིས་ད་ལྟ་ཆོས་ཞུ་ས་བླ་མ་དབང་ཞུ་ས་བླ་མ་དེ་ཚོ་གིས་བར་དུ་ལ་མ་བརྟག་དཔྱད་བྱས་ནས་ཁོ་གྲུབ་བསྡད་པ་ཅིག་ཨོ་དཔེར་ན་ང་ཚོ་ག་ཟེར་གི་རེད། རི་ཡི་རྒྱལ་པོ་གི་རི་རབ་ནང་བཞིན་གྱི་ཅིག་རྟོག་གེ་གི་རིགས་པ་བརྟག་དཔྱད་བྱས་ནས་སྐྱོན་བྱས་ན་སྐྱོན་རྩ་ནས་བྱེད་མི་ཐུབ་ཡ་ཅིག་འགུལ་སྐྱོད་བྱེད་མི་ཐུབ་ཡ་ཅིག་ཨོ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་བྱེད་དུས་དེ་ལ་ང་ཚོ་ཡིད་ཆེས་བྱས་ན་བསླུ་བ་ཡོད་མ་རེད། ཨོ་ཡིད་ཆེས་བྱས་ན་དེ་ལ་ང་ཚོ་གྱོང་རག་གི་མ་རེད། ཨོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ལ་ང་རང་ལའང་དེ་ལ་དཀའ་ལས་བརྒྱབ་ཡིད་ཆེས་བྱས་དད་པ་བྱས་ན་ཕན་ཐོགས་དེ་ང་རང་ལ་ཡོང་གི་རེད་མ་གཏོགས་པའི་གི་གཞན་གཅིག་གི་ཆེད་དུ་ལ་ཁུར་འགྲོ་གི་མ་རེད་བསམ་བསམ། ཨོ་བསམ་བློ་དེ་འདྲ་བཏང་རོགས་བྱོས། དེ་ནས་དེ་འདྲ་ཅིག་གི་བསམ་བློ་ཅིག་བྱུང་སོང་ན་དེ་ལས་ཁེ་ཕན་ཡོད་པ་དང་། ཅིག་སོ་སོ་གི་ངོས་ནས་ཕན་ཐོགས་ཡོད་པ། དེ་འདྲའི་འདྲ་བོ་ཅིག་ངེས་ཤེས་སྐྱེས་སོང་ན། དེ་ནས་སྟོན་པ་ལ་སྐྱབས་སུ་འགྲོ་ན་འགྲོ་འོས་པ། སོ་སོ་སོ་གི་ཅིག་རང་མོས་ཀྱི་ཐོག་ནས་འགྲོ་ཐུབ་པ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད་མ་གཏོགས་ཡང་། ཅིག་ང་ཚོ་ཆོས་ལུགས་ཀྱི་ཞེན་ཁོག་བྱས་ནས་ང་ཚོ་ཕ་མ་དེ་སྟོན་པའི་གི་ཤཱཀྱ་ཐུབ་པའི་གི་རྗེས་འཇུག་རེད་བ། དེ་གི་ཐོག་ནས་ང་ཚོ་སྟོན་པ་ནང་པ་བྱེད་དགོས་ཀྱི་རེད་ཟེར་ནས། འོ་དེ་འདྲའི་བཤད་པ་ཙམ་མ་རེད། གཉིས་པ་དེ་ང་ཚོ་དེ། སྟོན་པ་ལ་རྗེས་འཇུག་བྱས་པ་ཡིན་ན། ང་ཚོ་ནང་པ་སངས་རྒྱས་པའི་གི་མི་དེ་མང་རུ་འགྲོ་གི་རེད། ང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་རྒྱ་ཆེ་རུ་འགྲོ་གི་རེད། དེ་འདྲའི་ཟེར་རྒྱུ་ཙམ་ཡང་མ་རེད། ཨོ་དེ་བྱེད་དུས་གང་ལྟར་ཡང་དང་པོའི་འགོ་བཙུགས་ས་དེ་ག་རེ་རེད་ཟེར་ན་སྟོན་པ་ལ་སྐྱབས་སུ་འགྲོ། ཡིད་ཆེས་བྱས་ན་སོ་སོ་གི་ངོས་ལ་ཁེ་ཕན་འདྲ་བོ་ག་རེ་ཐོབ་གི་འདུག་སོ་སོ་གི་ངོས་ལ་དེ་ནས་སོ་སོ་གི་ངོས་ནས་དེ་ལ་འབྲས་བུ་འདྲ་བོ་དེ་ག་རེ་ཐོན་གྱི་འདུག་འོ་དེ་འདྲ་གི་བསམ་བློ་བཏང་ནས་ཨ་ནི་སྟོན་པ་ལ་ཡིད་ཆེས་དང་དད་པ་སླེབས་ཐུབ་པ་བྱེད་དགོས་ཀྱི་ཡོད་ས་རེད། ཨོ་དེ་ཡང་ག་འདྲ་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པ་རྟོགས་པ་དཔྱོད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་ཟེར་གི་འདུག་བ། ཨོ་དེ་འདྲ་བྱེད་དུས། ད་ང་རང་གི་སེམས་དེ་ང་རང་ལས། ད་ང་རང་གི་རྒྱུད་དེ་ང་རང་ལས་ཆེ་ཟེར་སུ་གཅིག་ཡོད་མ་རེད། ད་ང་རང་སེམས་ཟེར་ན་འགྲིག་འདུག་ང་རང་གི་གཤིས་ཀ་ཟེར་ན་འགྲིག་འདུག་ང་རང་གི་ནང་རྒྱུད་ཀྱི་ཅིག་གོམས་གཤིས། བསམ་བློ་བཏང་ཕྱོགས་ཤིག་ཡོད་རེད་བ། ཨོ་དེ་ང་རང་ལས་རྒྱུད་ཆེ་བ་ཟེར་སུ་གཅིག་ཡོད་མ་རེད་བ། ད་སྟོན་པ་འདྲ་བོ་སྦྱིན་སྲེག་ཅིག་གི་མངོན་ཤེས་ཀྱི་ཅིག་གང་ཟག་ཅིག་གཟིགས་ན་ནི། དེ་འདྲ་ཅིག་ཡོད་རེད་མ་གཏོགས་པའི་གི་ད་མི་སྤྱིར་བཏང་མི་ཐ་མལ་པ་ཅིག་གི་ཕར་ཚུར་བསམ་བློ་བཏང་དགོས་ན། ང་རང་གི་སེམས་དེ་ང་རང་ལ་ལྷག་སུ་གཅིག་གིས་བཟོ་བཅོས་བྱེད་ཐུབ་མཁན་ཅིག་དང་མ་རེད། བཟོ་བཅོས་གང་དང་གང་ཟེར་གི་རེད། རྒྱུས་ཡོད་མཁན་ཧ་གོ་མཁན་དེ་ང་རང་ང་རང་གི་ལས་ལྷག་སུ་གཅིག་ཡོད་མ་རེད། ཨོ་དེ་འདྲ་བྱེད་དུས་དེ་ནས་ང་རང་གི་སེམས་དེ་ད་བཟོ་བཅོས་རྒྱབ་དགོས་ན། དེ་ནས་ང་རང་གི་སེམས་ཀྱི་གནས་སྟངས་ཤེས་མཁན་ཅིག་གིས་བཟོ་བཅོས་རྒྱབ་ཐུབ་ཀྱི་རེད་བ། མ་གཏོགས་ང་གི་སེམས་ཀྱི་བསམ་བློ་བཏང་སྟངས་དེ་ཧ་གང་ཡང་མ་གོ་མཁན་གྱི་ཕྱི་ལོགས་ཀྱི་མི་གཅིག་གིས་བཟོ་བཅོས་རྒྱབ་དགོས་ན་དཔེ་དཀའ་ལས་ཁག་པོ་རེད། དཔེར་ན་སྨན་པ་གཅིག་གིས་ཨ་ནི་ང་ཚོ་ནད་པ་ལ་ལྟ་དགོས་ན། ནད་པའི་གི་གནས་སྟངས་ནད་ཡག་པོ་ཤེས་མཁན་གཅིག་གིས་སྨན་སྤྲད་པ་ཡིན་ན་ད་ནད་པ་དེ་དྲག་གི་རེད་བ། མ་གཏོགས་པའི་གི་ནད་པའི་གི་ནད་ན་ཚ་གང་ཡིན་པ་ངོས་མ་ཟིན་མཁན་གྱི་སྨན་པ་གཅིག་གིས་སྨན་ག་རེ་མ་ག་རེ་སྤྲད་ན་ཡང་དཀའ་ལས་ཁག་པོ་རེད། སྨན་དེ་གིས་ཕན་ཐོགས་མ་ཐོགས་དཀའ་ལས་ཁག་པོ་རེད། ཨོ་དེ་ག་ནང་བཞིན་གྱི་སོ་སོ་གི་སེམས་དེ་སོ་སོ་གི་རྒྱུས་ཡོད་པ་ཡིན་དུས། སོ་སོ་སེམས་ཀྱི་ཐོག་ལ་ག་འདྲའི་མོས་ཀྱི་འདུག་སེམས་ཀྱི་བསམ་བློ་ག་འདྲའི་བཏང་གི་འདུག་དེ་ལ་ང་རང་གཉེན་པོ་ག་འདྲ་བསྟེན་དགོས་ཀྱི་འདུག་ཨོ་དེ་ང་རང་ལ་རྒྱུས་ཡོད་པ་ཡིན་དུས་དེ་འདྲ་བཤད་དགོས་ཀྱི་ཡོད་ས་རེད། ཨོ་དེ་ཡང་དེ་ནས་སྟོན་པས་ཀྱི་ང་ཚོ་ཆོས་ཀྱི་ཕུང་པོ་84000་མ་འདྲ་བ་གསུངས་ཀྱི་དེ་ཡང་དེ་རེད། དེ་གི་བརྡ་དུ་བྱས་ནས་གསུངས་བཞག་པ་རེད་བ། གང་ལྟར་ཡང་ངས་ག་རེ་བཤད་དགོས་ཡོད་ཟེར་ན། ད་ང་རང་ཚོ་བོད་པའི་གོམས་གཤིས་ཅིག་ལ་ག་རེ་ཡོད་ཟེར་ན། དབང་ཞུ་ཡ། གདམས་ངག་ཞུ་ཡ། ཁྲིད་ཞུ་ཡ་དཔེ་མང་པོ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ཡང་དཔེ་ཕྱོགས་གཅིག་བྱས་ན་ཡག་པོ་རེད། གཉིས་བྱས་ན། དེ་ཡང་ང་རང་གི་སེམས་ལ་ག་ཚོད་ཙམ་ཅིག་འགྱུར་བཅོས་གཏོང་གི་འདུག་ང་རང་གི་སེམས་ལ་ག་འདྲ་ཅིག་ཕན་གྱི་འདུག་འོ་དེ་ལྟ་ཐུབ་དགོས་ཀྱི་རེད། ང་རང་གི་ལག་ལེན་རྩ་ནས་བསྟར་མ་ཐུབ་པ་ལ་ཞུ་རྒྱུ་ཞེ་པོ་ཅིག་ཞུ་ཅིག་མུ་གི་ཅིག་བྱས་བཞག་ན། དེ་ནི་བྱིན་རླབས་ཏོག་ཙམ་འབྱུང་གི་ཡོད་ན་མ་གཏོགས་རྒྱ་ཆེན་པོ་དཔེ་དཀའ་ལས་ཁག་པོ་རེད། དེ་ལ་དད་པ་དང་དམ་ཚིག་དང་ཆ་རྐྱེན་མང་པོ་ཞིག་དགོས་རེད། སོ་སོ་ངོས་ནས་གྲ་སྒྲིག་མང་པོ་ཞིག་དགོས་ཀྱི་རེད་མ་གཏོགས་ཕ་གི་ཆོས་ཟེར་ཡག་གི་ཕན་གྱི་ཡོད་མ་རེད། ཨོ་དེ་བྱེད་དུས་ད་གང་ལྟར་ཡང་ང་རང་གི་ཐུབ་ཡ་གང་ཡིན་པ་དེ་ཁ་ཡོད་ལག་ཡོད་ཀྱི་མི་གི་ལྟ་ཚུལ་དང་མི་གི་བཤད་པ་ཙམ་མ་ཡིན་པར་སོ་སོ་གི་ངོས་ནས་སོ་སོ་གི་སྐྱིད་པོ་བསྡད་པའི་དུས་ཚོད་ལ་ཨ་ནི་ལག་ལེན་བསྟར་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡང་སོ་སོ་གི་སེམས་བཟོ་བཅོས་ཏོག་ཙམ་བཏང་ཐུབ་དགོས་ཀྱི་ཡོད་རེད། ཨོ་དེ་སྔ་ཡན་ཆོད་ཀྱི་དེ་ནས་ཅིག་སྟོན་པ་ལ་ང་རང་གི་དད་པ་འདྲ་བོ་ག་ཚོད་འདུག་ཡིད་ཆེས་ག་ཚོད་འདུག་ལས་འབྲས་ལ་བླང་དོར་ག་ཚོད་བྱེད་ཐུབ་ཀྱི་འདུག་ཡིད་ཆེས་ག་ཚོད་བྱེད་ཐུབ་ཀྱི་འདུག་དེ་བྱེད་ཐུབ་ཀྱི་མི་འདུག་ན། ཨོ་དེ་འདྲ་བྱེད་ཡག་གི་ཆེད་དུ་ལ་ནི་ང་རང་སེམས་ལ་ཅིག་ག་འདྲ་ག་འདྲ་ཅིག་ཐབས་ཤེས་འདྲ་བོ་ག་རེ་བཏང་ན་དགའ་ས་རེད། ད་ཆོས་མང་པོ་ཞིག་རེད་བ། ང་ཚོ་ནང་པའི་གི་ནང་ནང་པའི་གི་གཞུང་ག་འདྲ་ཞིག་ལྟ་བ་ཡིན་ན་མདོ་སྔགས་མན་ངག་བསམ་གྱིས་མི་ཁྱབ་པ་ཞིག་རེད། དེ་ག་རེ་སྒྲུབ་ཐུབ་ས་རེད། འོ་དེ་བརྟག་དཔྱད་ཡག་པོ་བྱས་ནས་དེ་ནས་ཁ་ཡོད་ལག་ཡོད་ལས་ཐུབ་པ་དེ་ཨ་ནི་ལས་ན་དཔེ་ཡག་པོ་ཡོད་ཀྱི་རེད། ཨོ་དེ་བྱས་དུས་ད་མི་སྐྱ་ཕོ་མོ་ཟེར་གྱི་དེ་མང་པོ་མང་པོ་ཅིག་ངས་ལྟ་ན་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཡོངས་སུ་རྫོགས་པ་སྒྲུབ་དགོས་ན། དེ་ནས་ཡིན་ན་ཡང་སོ་སོ་གང་ཐུབ་པ་དེ་ཨ་ནི་ལག་ལེན་དུ་བསྟར་ཐུབ་ད། ངས་ད་ལྟ་གོང་དུ་བཤད་པ་ནང་བཞིན་ཉིན་ཞག་གཅིག་ལ་སྐྱབས་འགྲོ་གི་བསགས། སྐྱབས་འགྲོ་འདོན། མཆོད་པ་ཕུལ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་མི་ཚེ་ལ་ཡིན་ན་ཡང་རྐྱེན་ཆག་སྒོ་གེགས་བར་ཆད་སེལ་གྱི་རེད་ལ། སོ་སོ་གི་སེམས་ཐོག་ལ་ཡིན་ན་ཡང་ཨོ་དེ་ནས་ཡར་འགོ་བཙུགས་པ་ཡིན་ན་དཔེ་ཡག་པོ་ཡོད་ཀྱི་རེད་བསམ་ནས་ཨོ་དེ་འདྲ་དྲན་འདུག་ད་ལས་དང་པོ་པ་ཕལ་ཆེ་བ་དེ་འདྲ་ཡིན་ན། དེ་ནས་དེའི་སྟེང་དུ་ཁ་འདོན་འདོན་ཐུབ་མཁན་དེ་འདྲ་ཡིན་ན་ནི་ད་དཔེ་ཡག་པོ་རེད། གསང་སྔགས་ཀྱི་ཆོས་བླ་མེད་ལ་ཐོབ་ནས་དེ་མ་ཆག་པ་འདོན་ཐུབ་ན་ཧ་ལས་པ་ཡག་པོ་རེད། ཨོ་དེ་ཚོ་མ་ཆག་པ་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། འོ་ལགས་སོ། ད་མི་མང་པོ་རེད་འགྲོ་ས་རེད། ཨ་ནི་ངས་ད་དེ་རིང་དེ་ན་བཞག་ཡིན། ཡང་ལས་ཀ་ཅིག་ཐོན་སོང་། དེ་ནས་རྗེས་མ་ངས་སྐབས་སྐབས་ལ་ཡང་རྣམ་པ་ཚོ་གི་དགོངས་པ་དགོངས་གཞི་ལྟར་དུ་ཨ་ནི་ངས་ཀྱི་ཁྱེད་རང་ཏོག་ཏོག་ཁྱེད་རང་དུས་ཚོད་ཡོད་དུས་ཡོད་དུས་བཤད་ཡོང་། ལགས་སོ།